ད་འདི་ནས་ཆོས་ཐུན་དངོས་གཞི་མར་ཞུས་པ་ལ། ད་ད་རིང་འདི་གཟིགས་ཨ། ཤོག་གྲངས་104། ཐིག་ཕྲེང་དང་པོ། གཉིས་པ་བར་དུ་རྒྱས་པ་གཞུང་དོན་དངོས་ལ་བདུན། ད་འདི་རེད། ཤོག་གྲངས་104་རེད། ད་104། ཐིག་ཕྲེང་དང་པོ། ཡ། ད་འདི་ནས་རྣམ་པ་ཚོ་ད་ཆོས་དངོས་གཞི་དབུ་ཚུགས་པ་ཡིན་དུས་མོ་བེལ་ཕོན་འདྲ་ཡོད་ན་ཕར་བསད་གནང་། དེ་ནས་ཕར་བཀའ་མོལ་མ་གནང་བ་བྱས། ཨ་ནི་ཕྱག་ལ་ཡང་སྨྱུ་གུ་འཁྱེར། འདི་བ་ཅིག་རྟགས་རྒྱག་དགོས་ཡ་དེ་ཚོ་རྟགས་ཡག་པོ་སྐྱོན། ཐུགས་སྣང་ཡག་པོ་གནང་ཤོག་ཨ། རེད་སོང་ང་། ད་ཁ་སང་འདི་ང་རང་ཚོ་བློ་སྦྱོང་གི་མཆོད་བརྗོད་དང་བརྩམ་པར་དམ་བཅའ་བ་རེད། ད་འདི་ལ་ཡང་དམིགས་བསལ་བསྐྱར་བཤད་ཞུ་མི་དགོས་པ་བྱས་ལས་སླ་པོ་འདུག་བ། ད་ད་རིང་འདི་ནས་མར་བྱས་བྱས་ཨ་ནི་ཉིན་རེ་ཉིན་རེ་མར་ཁྲིད་ཡ། འདི་སང་ཉིན་དེ་ཡང་བསྐྱར་བཤད་མདོར་བསྡུས་རེ་རེ་ཞུ་གི་ཡིན། ད་གཉིས་པ། བར་དུ་རྒྱས་པ་གཞུང་དོན་དངོས་ལ་བདུན་གསུངས་རེད། ད་འདི་གཉིས་པ་ཟེར་ཡ་དེ། བློ་སྦྱོང་། ཨ་ནི་ཐེག་ཆེན་བློ་སྦྱོང་བདུད་རྩི་སྙིང་པོ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་རེད། ས་བཅད་དང་པོ་དེ་ཐོག་མར་རྒྱས་པ་ཀླད་ཀྱི་དོན། རྩ་བའི་ས་བཅད་གཉིས་པ་དེ་བར་དུ་རྒྱས་པ་གཞུང་གི་དོན། རྩ་བའི་ས་བཅད་གསུམ་པ་དེ་ཐ་མར་རྒྱས་པ་མཇུག་གི་དོན་བྱས་ནས་གསུམ་རེད། དེ་གསུམ་གྱི་ནང་ནས་དང་པོ་དེ་ཁ་སང་ཕྱིན་ནས་ད་ད་རིང་གཉིས་པ་ཡིན་ཙང་གཉིས་པ་བྱས། བར་དུ་རྒྱས་པ་གཞུང་དོན་དངོས་ལ་བདུན། ད་ད་ལྟ་ང་རང་ཚོ་བློ་སྦྱོང་བདུད་རྩི་སྙིང་པོ་དེ་བློ་སྦྱོང་དོན་བདུན་མའི་གི་ཨ་ནི་འགྲེལ་པ་རེད་བ། དེ་ཡིན་དུས་བློ་སྦྱོང་དོན་བདུན་མ་ཟེར་དུས་དོན་ཚན་བདུན་ཡོད་རེད། དོན་ཚན་བདུན་དེ་ཨ་ནི་ཅིག་ད་ས་བཅད་སུ་ལ་ཟེར་ན་ཡང་འདྲ། ད་ཅིག་གཞུང་དོན་ཚན་རེད་བ། དེ་ཡིན་དུས་དེ་བདུན་དེ་ཡག་པོ་ཅིག་བློ་ལ་ངེས་དགོས་རེད། ཁྱེད་རང་ག་རེ་སྦྱང་གི་ཡོད་པ། ཐོས་བསམ་སྒོམ་གསུམ་ག་རེ་བྱེད་ཀྱི་ཡོད་པ། བློ་སྦྱོང་དོན་བདུན་མ། དོན་བདུན་ཟེར་ན་ག་རེ་རེད་ཟེར་དུས་ཨ་ནི་བློ་ལ་འཁོར། ད་འདི་ད་ལྟ་འདི་ན་ཐོན་ཡོང་གི་འདུག་བ། ད་འདི་མར་ཞུ་གི་ཡིན་ད། བདུན་བྱས། དང་པོ། སྔོན་འགྲོ་རྟེན་གྱི་ཆོས་བསྟན་པ་དང་ཟེར་དེ་དང་པོ་བྱས། གཉིས་པ། དངོས་གཞི་བྱང་ཆུབ་ཀྱི་སེམས་གཉིས་སྦྱོང་བ་བྱས། གསུམ་པ། རྐྱེན་ངན་བྱང་ཆུབ་ལམ་དུ་ཁྱེར་བ་བྱས། བཞི་པ། ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ་བྱས། ལྔ་པ། བློ་སྦྱོང་བའི་ཚད། དྲུག་པ། བློ་སྦྱོང་གི་དམ་ཚིག། བདུན་པ། བློ་སྦྱོང་གི་བསླབ་བྱའོ་བྱས་ནས། འོ་ད། བློ་སྦྱོང་བར་དུ་རྒྱས་པ་གཞུང་དོན་དངོས་ཀྱི་འགྲེལ་བཤད་རྒྱག་ཡག་གི་བརྗོད་གཞི་ལ་མ་སོང་ན་བརྗོད་གཞི་གཙོ་བོ་དེ་དེ་བདུན་རེད། ད་འདི་བདུན་དེ་ཡག་པོ་ཤེས་ན་བློ་སྦྱོང་དོན་བདུན་ཟེར་མཁན་དེ་ཡག་པོ་ཤེས་པ་རེད། ད་དོན་བདུན་དེ་དོན་ཚན་བདུན་དེ་རེད་བ། འོ་ད་དེ་བྱས། ད་སྔོན་ལ་དང་པོ་འདི་ཞིག་ཞུ་དགོས་དྲན་བསྡད་ཡོད། སྤྱིར་བཏང་ན་ནིང་ཁྲིད་ཟིན་པ་རེད། ད་དྲན་གསོ་ཅིག་ཞུས་པ་ཡིན་ན། བློ་སྦྱོང་ཟེར་འདུག་བ། བློ་སྦྱོང་། བློ་སྦྱོང་། བློ་སྦྱོང་ཟེར་ཡ་དེ། བྱས་ཙང་བློ་སྦྱོང་ཟེར་ཡ་གི་དོན་དག་འདྲ་པོ་དེ། ད་གཞི་རྩའི་ཆ་ནས་མང་པོ་ཡོད་རེད་དེ། གཙོ་བོ་དེ་གཉིས་རེད་འདུག་བ། གཙོ་བོ་གཉིས། བློ་སྦྱོང་ཟེར་བློ་དེ་སོ་སོའི་བསམ་བློ་བྱས། བསམ་བློ། བསམ་བློ་དེ་བྱས། བློ་ཟེར་དུས་བསམ་བློ། སྦྱོང་། སྦྱོང་ཟེར་ཡ་དེ་ལ་ཨ་ནི་བསམ་བློ་དེ་ལ་ཡང་སྐྱོན་གྱི་ཆ་ཡོད་བསྡད་པ་དེ་མེད་པ་བཟོ་ཡ། སྦྱོང་། དཔེར་ན་དྲི་མ་སྦྱོང་ལབ་པ་ཡིན་ན། དྲི་མ་ཟེར་དེ་སྐྱོན་རེད་བ། རེད་བ། དྲི་མ་སྐྱོན་དེ་མེད་པར་བཟོས་པ། ཨ་ནི་གཙང་མ་བཟོས་པ་ཡིན་ན་དྲི་མ་སྦྱོང་ལ། དྲི་མ་སྦྱོང་ཞེས་པ་དེ་དྲི་མ་མེད་པར་བཟོས་པ། སྡིག་སྒྲིབ་སྦྱོང་ལབ་ན་སྡིག་སྒྲིབ་མེད་པར་བཟོས་པ། དེ་འདྲ་ཡིན་དུས་སྦྱོང་ཞེས་པའི་དོན་དེ་མེད་པར་བཟོས་པའི་དོན་གཅིག་ལ་གོ་གི་ཡོད་པ་བྱས། འདིའི་དབང་དུ་བཏང་ན་བློ་སྦྱོང་ཟེར་ཡོང་དུས། བསམ་བློའི་ནང་ལ་ཡོད་པའི་སྐྱོན་གྱི་ཆ་གང་ཡིན་པ་ཐམས་ཅད་ཨ་ནི་མེད་པ་བཟོ་ཡ། འོ་དེ་བློ་སྦྱོང་གི་གོ་དོན་གཅིག་དེ་དེ་བྱས། དེ་སྦྱོང་དེ་མེད་པ་བཟོ་བ་ལ་གོ་སོང་ཨ། ད་ཡང་ང་རང་ཚོ་བློ་སྦྱོང་ཟེར་དུས་བློ་ཟེར་དུས་བསམ་བློ་བྱས། སྦྱོང་ཟེར་ཡ་དེ་སྦྱོང་ཞེས་པ་དེ་ ཡར་རྒྱས་བཏང་བ་ལ་གོ་ཡ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་སྤུ་གུ་སློབ་གྲྭ་ལ་བཏང་ནས་ཨ་ནི་ཤེས་ཡོན་སྦྱོང་ལབ་ཀྱི་འདུག་བ། ཤེས་ཡོན་ཟེར་དུས་ཤེས་བྱ་ཡོན་ཏན། སྦྱོང་ཟེར་དུས་ཤེས་བྱ་ཡོན་ཏན་མ་ཤེས་པ་ཤེས་པར་བྱས་ནས་ཡར་རྒྱས་བཏང་ཡ་དེ་ལ་སྦྱོང་བ། སློབ་སྦྱོང་ཟེར་གྱི་འདུག་སློབ་སྦྱོང་ཟེར་དུས་སློབ་ཟེར་དུས་ཙམ་པ་བསླབ་ཡག་གི་རིགས། བསླབ་ཡག་གི་རིགས་འདི་སྦྱོང་ཟེར་དུས་ཙམ་པ་ཤེས་པར་བྱས་པ་དང་ཡར་རྒྱས་གཏོང་བ། དེ་འདྲ་ཡིན་དུས་ཤེས་ཡོན་སྦྱོང་ཟེར་དུས་ཤེས་ཡོན་མ་ཤེས་པ་དེ་ཤེས་པར་བྱས་ནས་ཡར་རྒྱས་གཏོང་བ་ལ་ཤེས་ཡོན་སྦྱོང་། དེ་ཟེར་ཡོང་དུས་བློ་སྦྱོང་ཞེས་པའི་སྦྱོང་གི་གོ་དོན་གཅིག་ག་རེ་ལབ་ན་བསམ་བློའི་ནང་ལ་ཡོན་ཏན་གྱི་རིགས། བཟང་པོའི་རིགས་མ་སྐྱེས་པ་སྐྱེས་པར་བྱས་ནས་གོང་ནས་གོང་དུ་འཕེལ་བར་བྱ་བ་དེ་བློ་སྦྱོང་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་བློ་སྦྱོང་ཟེར་ཡ་ལ་བསམ་བློ་གི་སྐྱོན་གྱི་ཆ་གཅིག་ཨ་ནི་མེད་པ་བཟོ་བ་ལ་བློ་སྦྱོང་ཟེར་གོ་རྒྱུ་གཅིག་དང་། བསམ་བློའི་གི་ཡོན་ཏན་གྱི་ཆ་དེ་ཚོ་བྲལ་ཏེ་ཡར་རྒྱས་བཏང་བ་གོམས་པར་བྱས་པ་དེ་ལ་ཨ་ནི་བློ་སྦྱོང་ཟེར་ནས་གཉིས་འདུག་བ། འོ་དེ་བྱས། དེའི་ནང་ནས་ཐེག་པ་ཆེན་པོའི་བློ་སྦྱོང་ཟེར་ཡ་དེ་ཡར་རྒྱས་ཀྱི་ཕྱོགས་ནས་བཏགས་ཡིན་པ་འདྲ། ཐེག་པ་ཆེན་པོའི་བློ་སྦྱོང་ཞེས་པའི་ཐེག་པ་ཆེན་པོའི་བློ་དེ་བྱང་ཆུབ་ཀྱི་སེམས་བྱས། དེ་སྦྱོང་ཟེར་དུས་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས། སྐྱེས་པ་གོང་འཕེལ་དུ་གཏོང་བ་དེ། གོམས་པར་བྱས་པ་དེ། དཔེར་ན་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་དེ་ཡི་བློ་སྦྱོང་། ཐེག་ཆེན་གྱི་བློ་སྦྱོང་དངོས་གནས་དེ་འདི་རེད་བ་ད། བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས་པར་བྱས་ཏེ་གོང་འཕེལ་དུ་གཏོང་བར་བྱེད་པ་དེ་ཐེག་པ་ཆེན་པོའི་བློ་སྦྱོང་ཟེར་ད་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་བློ་སྦྱོང་ཟེར་ཡག་གི་གོ་དོན་དང་ཐེག་པ་ཆེན་པོའི་བློ་སྦྱོང་ཟེར་ཡག་གི་གོ་དོན་འདི་དེ་འདྲའི་གཅིག་སྒང་ལ་ཡང་བཞག་རེད་བ། ད་འདི་རང་ད་འགྲིག་གི་འདུག་ད་ལྟ་གྲུབ་དང་འབྲེལ་ནས་ཞུས་པ་ཡིན་ན། ལྟ་གྲུབ་དང་འབྲེལ་ནས་ཞུས་ན། ཨ་ནི་ག་རེ་བྱས་ནས་བློ་སྦྱོང་དགོས་རེད་ཟེར་དྲི་བ་འདི་དཔེ་གལ་ཆེན་པོ་རེད། བློ་སྦྱོང་ཉམས་ལེན་བྱེད་དགོས་རེད་ལབ་པ། བློ་སྦྱོང་ཉམས་ལེན་ག་རེ་བྱས་ནས་བྱེད་དགོས་རེད། བློ་སྦྱོང་ཉམས་ལེན་བྱེད་དགོས་མ་རེད་བ། རེད་བ། བློ་སྦྱོང་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་ག་པར་ཐུག་གི་ཡོད་རེད་ཟེར་ད་དེ་རེད་ད། ད་དེ་ལ་སླེབས་ཡོང་དུས། སྤྱིར་གྱི་ལྟ་གྲུབ་དང་ཐེག་པ། ལྷག་པར་དུ་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་གནད་འགག་དེ་ཤེས་དགོས་རེད། སྔ་མ་ངེད་ཀྱིས་ད་སྔོན་འགྲོའི་སྐབས་ལ་རྒྱས་པ་ཞུས་ཚར་རེད། ད་ད་རིང་མདོར་བསྡུས་ཞུས་པ་ཡིན་ན། བྱས་ཙང་བསམ་བློ་ལ་ཡང་སྦྱོང་བརྡར་བྱེད་དགོས་པའི་གི་རྒྱུ་མཚན། བློ་སྦྱོང་ཟེར་དུས་བསམ་བློ་ལ་སྦྱོང་བརྡར་བྱེད་པ་རེད་བ། བསམ་བློ་ལ་ཡང་ཨ་ནི་ཅིག་གི་སྐྱོན་སྦྱང་ཡོན་ཏན་གོང་འཕེལ་དུ་གཏང་དགོས་ཡ་དེ་རྒྱུ་མཚན་ག་པར་ཐུག་ཡོད་རེད་ལབ་ཡོང་དུས། ངས་བལྟས་ཡ་ཡིན་ན། ཨ་ནི་ཆོས་ཁས་མི་ལེན་མཁན་ཡིན་ན་བློ་སྦྱོང་ཉམས་ལེན་བྱེད་དགོས་མ་རེད། དེ་ནས་ཅིག་གི་ག་ཚོད་རེད། འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་ཡིན་ན་བློ་སྦྱོང་ཉམས་ལེན་འདི་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད། རེད་བ། ད་ནང་པ་སངས་རྒྱས་པ་ཅིག་གི་ཨ་ནི་ཐོག་ནས་སྐད་ཆ་བཤད་ཡིན་ན་བློ་སྦྱོང་ཉམས་ལེན་གལ་ཆེན་པོ་ཆགས་རེད། རྒྱུ་མཚན་ག་རེ་ལབ་ན། སྤྱིར་ཆོས་ཡོད་པ། བདེ་བ་སྡུག་བསྔལ་ཐམས་ཅད་ཀྱི་རྒྱུ་ཡི་གཙོ་བོ་འཇིག་རྟེན་བཀོད་པ་པོ་ལ་ཐུག་གི་མེད་པ། བདེ་བ་སྡུག་བསྔལ་ཐམས་ཅད་ཀྱི་རྒྱུ་ཡི་གཙོ་བོ་དེ་སེམས་ལ་ཐུག་གི་ཡོད་པ། བྱེད་པ་པོ་ནི་སེམས་ཙམ་ཡིན་པར་འདོད། དེ་རེད་བ་ད། འཇིག་རྟེན་གྱི་བདེ་བ་སྡུག་བསྔལ། མི་སྒེར་སོ་སོའི་གི་མ་འོངས་པའི་བདེ་སྐྱིད་དང་སྡུག་བསྔལ། བྱས་ཙང་མི་སྒེར་སོ་སོའི་གི་བདེ་བ་མྱོང་ཡ་དང་སྡུག་བསྔལ་མྱོང་ཡ་དེ་རྩ་བ་ག་པར་ཐུག་གི་ཡོད་རེད་ལབ་ན། བདེ་སྐྱིད་ཡོང་བའི་རྒྱུ་དེ་ནང་བསམ་བློ་ལ་ཐུག་གི་ཡོད་རེད། སྡུག་བསྔལ་ཡོང་ཡ་གི་རྒྱུ་དེ་ཡང་གཙོ་བོ་ནང་བསམ་བློ་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། བདེ་སྡུག་ཐམས་ཅད་ཀྱི་རྩ་བ་སེམས་ལ་ཡང་རག་ལས་ཀྱི་ཡོད་པའི་གི་ལྟ་གྲུབ་འདི་ནང་པ་སངས་རྒྱས་པའི་ལྟ་གྲུབ་རེད་བ། འཇིག་རྟེན་བཀོད་པ་པོ་ཡོད་མ་རེད་ལབ་རེད་བ། ཨ་ནི་བདེ་སྡུག་གི་བཀོད་པ་པོ་ཡོད་མ་རེད་ལབ་རེད་བ། འོ་ན་བདེ་སྡུག་གི་བྱེད་པ་པོ་སུ་རེད་ལབ་དུས་སོ་སོའི་སེམས་རེད་ལབ་རེད་བ། བྱས་ཙང་སེམས་རེད་ཟེར་དུས་བསམ་བློ་དེ་རེད་ལབ་ཀྱི་ཡོད་རེད་བ། བསམ་བློ་དེ་རེད་ལབ་ཀྱི་ཡོད་པ་ཡིན་ཙང་བསམ་བློ་ཁོ་རང་ཐོག་ནས་བདེ་བ་སྒྲུབ་ཡ་གཅིག་དང་སྡུག་བསྔལ་སེལ་ཡ་གི་ཤུགས་གཅིག་མ་བརྒྱབ་ན་བདེ་སྡུག་གི་རྩ་བ་སེམས་ལ་ཐུག་ཡོད་རེད་ལབ་ཡ་དེ་སྐད་ཆ་བཤད་ས་ཡོད་མ་རེད། བདེ་སྡུག་གི་རྩ་བ་སེམས་ལ་ཐུག་ཡོད་པ་འདི་དངོས་གནས་ཡིན་ན་ཨ་ནི་གཞི་ནས་བསམ་བློ་དེ་ད་སྦྱོང་བརྡར་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། སེམས་ཀྱི་ཐོག་ནས་བདེ་སྐྱིད་སྒྲུབ་ཐབས་དང་སྡུག་བསྔལ་སེལ་དགོས་ཀྱི་རེད་ལབ་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། ད་ དེ་འདྲ་ཡིན་པ་ཡིན་དུས་ཙམ་པ། མདོར་བསྡུས་ན་བདག་ཆོས་ཅན། བློ་སྦྱོང་ཉམས་ལེན་བྱེད་དགོས་ཏེ། བདེ་སྡུག་གི་རྩ་བ་བསམ་བློ་ལ་རག་ལས་པའི་ཕྱིར། འདི་ནི་ད་གནད་འགག་དེ། བློ་སྦྱོང་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་མཐར་ཐུག་དེ། རང་རང་གི་བདེ་སྡུག་གི་རྩ་བ་དེ་རང་རང་གི་བསམ་བློ་ལ་ཡང་ལྟོས་དགོས་ཡོད་རེད། དེ་ཡིན་དུས་བསམ་བློ་གི་ཐོག་ནས་ག་ཚོད་བསམ་བློ་གཏོང་སྟངས་འདུག་ག་སེམས་ཀྱི་སྐྱོན་དེ་ཚོ་ག་ཚོད་མེད་པ་བཟོས། སེམས་ཀྱི་ཐོག་ནས་ཡོན་ཏན་ག་ཚོད་ཡར་རྒྱས་བཏང་ཐུབ་ན་བདེ་བ་ཆེ་བ། སྡུག་བསྔལ་ཆུང་བ། སྡུག་བསྔལ་ཉུང་བ། བདེ་སྐྱིད་ཡང་ཆེར་ཆེར་འགྲོ་ཡ་ཅིག་ཡོང་གི་ཡོད་རེད། གཅིག་དེ་རེད། གཞན་ཡང་ཨ་ནི་ནང་པ་སངས་རྒྱས་པའི་ལུགས་ལ་འཇིག་རྟེན་བཀོད་པ་པོ་མེད་པ་ཡིན་ཙང་འཇིག་རྟེན་གྱི་བཀོད་པ་པོ་དཀོན་མཆོག་ཟེར་ཡ། Creator ཨ་ནི་God Allah ཨ་ནི་ཅིག་གི་Ishwar ཟེར་དེ་འདྲས་དེ་ཡོད་མ་རེད་ད། ད་ནང་པ་སངས་རྒྱས་པའི་ལུགས་ལ་འོ་ན་ག་རེ་ཡོད་རེད་ཟེར་དུས་ཨ་ནི་སྐྱབས་གནས་མཐར་ཐུག་པ་དེ་སངས་རྒྱས་དཀོན་མཆོག་རེད། ཨ་ནི་སྐྱབས་གནས་མཐར་ཐུག་པ་དེ་སངས་རྒྱས་དཀོན་མཆོག་ཡིན་ན། ཨ་ནི་སངས་རྒྱས་དཀོན་མཆོག་དེ་ག་འདྲས་སེ་བྱུང་བ་རེད། དགེ་འདུན་དཀོན་མཆོག་གཅིག་ཡར་རྒྱས་ཕྱིན་ནས་སངས་རྒྱས་དཀོན་མཆོག་ཆགས་རེད། འོ་ན་དགེ་འདུན་དཀོན་མཆོག་གཅིག་ཡར་རྒྱས་ཕྱིན་ནས་སངས་རྒྱས་དཀོན་མཆོག་ཆགས་ན་ག་འདྲས་སེ་ཆགས་རེད། དགེ་འདུན་དཀོན་མཆོག་གིས་ཆོས་དཀོན་མཆོག་ལ་ཨ་ནི་སྒོམ་ཉམས་ལེན་བྱས་ནས་སངས་རྒྱས་དཀོན་མཆོག་ཆགས་རེད། འོ་ན་དགེ་འདུན་དཀོན་མཆོག་གིས་ཆོས་དཀོན་མཆོག་ལ་ཡང་སྒོམ་ཉམས་ལེན་བྱས་ནས་སངས་རྒྱས་དཀོན་མཆོག་ཆགས་རེད་ཟེར་གྱི་ཡིན་ན། དགེ་འདུན་དཀོན་མཆོག་དེ་ག་འདྲས་ཆགས་རེད། ང་རང་ཚོ་འདྲ་བོ་མི་གཅིག་གིས་ཨ་ནི་སངས་རྒྱས་ཀྱི་ཆོས་ལ་ཐོས་པ་བྱས་བསམ་པ་བྱས་སྒོམ་ཉམས་ལེན་བྱས་ནས་ཨ་ནི་སེམས་ཀྱི་ནང་ལ་མཐོང་ལམ་ཟེར་ཡ་གི་ཡོན་ཏན། ཨ་ནི་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་ཟེར་ཡ་དེ་འདྲས་ཀྱི་ཡོན་ཏན་ཅིག་ཐོབ་ཡོང་དུས་ཨ་ནི་དགེ་འདུན་དཀོན་མཆོག་ཆགས་རེད། འོ་ད་དེ་འདྲ་ཡོང་ན་འདི་ག་འདྲ་ཆགས་རེད་ཟེར་དུས་ཨ་ནི་སེམས་ཀྱི་ཡོན་ཏན་རེད། བསམ་བློའི་ཐོག་ནས་ཨ་ནི་ཡར་རྒྱས་བཏང་ནས་སེམས་ཀྱི་སྟེང་དུ་ཨ་ནི་སྤངས་པའི་ཡོན་ཏན་དང་རྟོགས་པའི་ཡོན་ཏན་ཁྱད་པར་ཅན་ཆགས་ཡོང་དུས་ཨ་ནི་གཞི་ནས་ང་རང་ཚོ་མི་ཐེབས་ཆག་ཅིག་ཡིན་ན་ཡང་དགེ་འདུན་དཀོན་མཆོག་ཆགས་འགྲོ་གི་ཡོད་རེད། དགེ་འདུན་དཀོན་མཆོག་དེ་ཆགས་ཚར་ན་ཡང་བསྐྱར་ཆོས་དཀོན་མཆོག་ལ་བལྟས་ནས་ཤུགས་མུ་མཐུད་ནས་བརྒྱབ་དུས་ཨ་ནི་གཞུག་མ་སངས་རྒྱས་ཟེར་སངས་རྒྱས་དཀོན་མཆོག་སངས་ཟེར་དུས་སེམས་ཀྱི་སྟེང་གི་སྐྱོན་ཐམས་ཅད་སངས་བསྡད་མཁན་མེད་པ་བཟོས་བསྡད་པ་སྤངས་པའི་ཡོན་ཏན་མཐར་ཐུག་པ། རྒྱས་ཟེར་དུས་སེམས་ཀྱི་ཐོག་ནས་ཡོན་ཏན་ཐམས་ཅད་རབ་ཏུ་རྒྱས་ཆ་ཚང་བ་ཅིག་ཐོབ་བསྡད་པ། དེ་འདྲའི་གི་སེམས་ཀྱི་སྟེང་གི་སྤངས་པའི་ཡོན་ཏན་དང་རྟོགས་པའི་ཡོན་ཏན་མཐར་ཕྱིན་པ་ཆགས་ཡོང་དུས་སངས་རྒྱས་ཟེར་མཁན་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཟེར་མཁན་དེ་ཆགས་ཟེར་ཡ་འདི་ཡང་སེམས་ཡར་རྒྱས་བཏང་ནས་འགྲོ་དགོས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་སེམས་ཟེར་དེ་བསམ་བློ་རེད། བསམ་བློ་དེ་ལ་སྦྱོང་བརྡར་མ་བྱས་ན་བསམ་བློ་ཡར་རྒྱས་ཕྱིན་ནས་སངས་རྒྱས་ཟེར་མཁན་དེ་ཆགས་ཡ་མི་འདུག་བ། བྱས་ཙང་འོ་དེ་འདྲའི་གི་གནད་འགག་དེ་ཧ་གོ་དུས། ཨོ་བློ་སྦྱོང་ཉམས་ལེན་ཟེར་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ཟེར་ཅིག་ཧ་གོ་གི་རེད་ད། འདི་འདྲའི་གི་བསམ་བློ་ཅིག་མེད་ན་ཨ་ནི་ཕལ་ཆེར་ཕལ་ཆེར་བདེ་སྐྱིད་ཚང་མ་ཕྱི་ལོགས་ནས་ཡོང་གི་རེད་ཟེར་ཡོང་དུས་ཨ་ནི་དེང་སང་མི་མང་ཆེ་བ་དངོས་པོ་ཡར་རྒྱས་རྐྱང་རྐྱང་སྒང་ལ་བསམ་བློ་གཏོང་ཡ་དེ་འགྲོ་གི་ཡོད་རེད། དཔལ་འབྱོར་ཡར་རྒྱས་རྐྱང་རྐྱང་བཏང་ཡ་ལ་འགྲོ་གི་ཡོད་རེད། ནོར་ལོངས་སྤྱོད་ཡར་རྒྱས་བཏང་ཡ་རྐྱང་རྐྱང་ལ་འགྲོ་གི་ཡོད་རེད། བག་མེད་པའི་ཨ་ནི་བས་གཅིག་གཅིག་སྦག་སྦག་བཏང་ནས་ཡར་འཁྱམ་མར་འཁྱམ་བྱས་ན་དགའ་འདུག་བས། མོ་ཊ་བཞོན་ནས་ཡར་འགྲོ་མར་འགྲོ་བྱས་ན་དགའ་འདུག་བས། ཊུ་རི་སི་བྱས་ནས་འཆམ་འཆམ་འགྲོ་ན་དགའ་འདུག་བས། འོ་ད་བདེ་སྐྱིད་ཚང་མ་ཕྱི་ལོགས་ནས་རྐྱང་རྐྱང་ཡོང་གི་ཡོད་པ་ཅིག་གི་ལྟ་ཚུལ་སྒང་ནས་འགྲོ་གི་ཡོད་རེད། བདེ་སྐྱིད་ནང་བསམ་བློ་ཐོག་ནས་ཡོང་གི་རེད་ཟེར་གྱི་ལྟ་ཚུལ་དེ་ཡོད་ན། བསམ་བློ་ཡར་རྒྱས་བཏང་ཡག་གི་སློབ་སྦྱོང་ལ་གལ་ཆེན་པོ་བརྩི་གི་རེད། བདེ་སྐྱིད་དེ་བསམ་བློ་ཐོག་ནས་ཡོང་གི་མ་རེད། ཕྱི་ལོགས་ནས་ཡོང་གི་རེད་ལབ་ན་ཨ་ནི་པེ་ཤག་བསགས་ཡ་རྐྱང་རྐྱང་སྒང་ལ་བསམ་བློ་དེ་མང་ང་འགྲོ་གི་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ་འདི་ཚོ་གྲས་དེ་གནད་འགག་ཡོད་པ་ཡིན་དུས། མདོར་བསྡུས་ན། གལ་ཏེ་དངོས་གནས་དྲང་གནས་ང་རང་ཚོ་བདག་ཅག་གི་སྟོན་པ་ལ་ཡང་དད་པ་ཡིད་ཆེས་བྱས། བོད་མི་རིགས་ཚོ་གི་འཕགས་པ་སྤྱན་རས་གཟིགས་ལ་ཡང་དད་པ་ཡིད་ཆེས་བྱས། དེ་འདྲའི་ཅིག་ཡོད་པ་ཡིན་ན། ལྟ་གྲུབ་ག་རེ་འཁྱེར་དགོས་རེད་ལབ་ན་འཇིག་རྟེན་གྱི་བཀོད་པ་པོ་ཡོད་མ་རེད། བདེ་སྡུག་ཐམས་ཅད་ཀྱི་རྩ་བ་དེ་འཇིག་རྟེན་བཀོད་པ་པོ་ལ་ཐུག་ཡོད་མ་རེད། བདེ་སྡུག་ཐམས་ཅད་ཀྱི་རྩ་བ་དེ་རང་གི་སེམས་ལ་ཐུག་ཡོད་རེད། རང་གི་སེམས་ལ་ཐུག་དགོས་ཀྱི་ཡོད་ཡིན་ཙང་ད་བསམ་བློ་དེ་སྦྱོང་བརྡར་བྱེད་དགོས་ཀྱི་འདུག་དེ་ཡིན་ཙང་བློ་སྦྱོང་ཉམས་ལེན་བྱེད་དགོས་ཀྱི་འདུག་བཅོམ་ལྡན་འདས་ཀྱིས་ཀྱང་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། དངོས་གནས་བྱས་ན་སངས་རྒྱས་ཀྱི་ཆོས་ཀྱི་གཙོ་བོ་དེ་བློ་སྦྱོང་རེད། ག་རེ་བྱས་ནས་ཟེར་ན་སེམས་རང་གི་སེམས་ནི་ཡོངས་སུ་འདུལ་བ་འདི་སངས་རྒྱས་ཀྱི་བསྟན་པ་ཡིན་ཟེར་གྱི་ཡོད་ཙང་སེམས་འདུལ་ཟེར་ཡ་དེ་དང་བློ་སྦྱོང་ཟེར་ཡ་གཉིས་གཅིག་པ་གཅིག་རྐྱང་རེད་བ། རེད་བ། རང་གི་སེམས་འདུལ་བར་བྱས་པ། རང་གི་སེམས་ཨ་ནི་སྦྱོང་བརྡར་བྱས་ནས་སྐྱོན་མེད་པ་བཟོས། ཡོན་ཏན་ཡར་རྒྱས་བཏང་ཚར་དེ་རེད་བ་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་བློ་སྦྱོང་ཉམས་ལེན་དེ་ཞེ་པོ་གལ་ཆེན་པོ་ཆགས་ཡོད་རེད། ཆོས་ཁས་མ་ལེན་མཁན་ཅིག་གི་ངོས་ནས་སྐད་ཆ་བཤད་པ་ཡིན་ན་ཡང་སོ་སོ་མི་ཚེ་འདི་སྤེལ་ཡོང་དུས་གཟུགས་པོ་འདི་ཕར་བཞག་སེམས་ཕར་བཞག་ནས་མི་ཚེ་སྤེལ་ཡ་མི་འདུག་བ། ལུས་དང་སེམས་གཉིས་སྦྲགས་ནས་མི་ཚེ་སྤེལ་དགོས་ཀྱི་འདུག་བ། ལུས་དང་སེམས་གཉིས་སྦྲགས་ནས་མི་ཚེ་སྤེལ་དགོས་པ་ཡིན་པ་ཡིན་ཙང་བསམ་བློ་གཏོང་སྟངས་དེ་ཡག་པོ་མ་བྱུང་ཞིང་སོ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 ་སྡུག་པོ་མང་པོ་ཞིག་གཏོང་གི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཆོས་ཁས་མི་ལེན་ན་ཡང་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ཙང་རང་གི་བདེ་སྡུག་དེ་བསམ་བློ་དང་འབྲེལ་བ་ཡོད་པ་འདི་ཅིག་གི་བསམ་བློ་ཤེས་ཡོན་གྱི་ཐོག་ནས་ཧ་གོ་ཐུབ་པ་ཅིག་བྱུང་བ་ཡིན་ན་ཨ་ནི་དཔེ་ཡག་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དངོས་གནས་བྱས་ན། མ་གཞི་ང་རང་ཚོ་དེང་སང་ཕྱི་རྒྱལ་སྡེ་བ་ནང་པ་སངས་རྒྱས་པའི་གི་བློ་སྦྱོང་གི་ཨ་ནི་ཅིག་གི་ཤེས་ཡོན་དེ་ལ་གལ་ཆེན་པོ་བརྩི་གི་ཡོད་རེད། Mind Training ལབ་བྱས་ཨ་ནི་ཅིག་གི་ཧ་ཅང་གི་གལ་ཆེན་དོན་ཆེན་བརྩིས་ནས་ཨ་ནི་སློབ་སྦྱོང་ཐོས་བསམ་བྱེད་ཀྱི་ཡོད་རེད། ཆོས་ཁས་ལེན་མཁན་མ་ལེན་མཁན་ཚང་མས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་བོད་མི་ཚོ་ལ་དེ་བས་ཀྱང་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། ད་ལྟ་ངས་དེ་བློ་སྦྱོང་ཟེར་ཡ་ཅིག་དང་འབྲེལ་ནས་བདེ་སྐྱིད་དེ་ཞུས་པ་ཡིན། དེ་གཅིག་བྱས། ད་དེ་འདྲའི་གི་བློ་སྦྱོང་གི་ནང་ནས་ད་དངོས་གནས་དྲང་གནས་ཀྱི་བསམ་བློ་སྦྱོང་བརྡར་བྱེད་དགོས་ཡ་མང་པོ་ཡོད་པའི་ནང་ནས་གཙོ་བོ་གཙོ་བོ་དེ་ཐེག་པ་ཆེན་པོའི་བློ་སྦྱོང་ཡ་དེ་རེད་ད། ཐེག་པ་ཆེན་པོའི་བློ་སྦྱོང་བ་ཟེར་ཡོང་དུས་ཐེག་པ་ཆེན་པོའི་བློ་དེ་བྱང་ཆུབ་ཀྱི་སེམས་བཞག་ནས་ད་བྱང་ཆུབ་ཀྱི་སེམས་དེ་ཨ་ནི་སྦྱོང་བར་བྱེད་པ་རེད། ད་བྱང་ཆུབ་ཀྱི་སེམས་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཡོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ནམ་རྒྱུན་འདུན་པ་གཉིས་ལྡན་གྱི་ཨ་ནི་སེམས་དེ་སྦྱོང་དགོས་རེད། དོན་དམ་བྱང་ཆུབ་ཀྱི་སེམས་ཟེར་དུས་ཙམ་པ་སྟོང་པ་ཉིད་རྟོགས་པའི་བློ་དེ་སྦྱོང་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ནམ་རྒྱུན་གསུངས་བསྡད་ཡ་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་དེ་ལ་ག་ཚོད་པའི་སྦྱོང་བརྡར་བྱེད་ཐུབ་པ་ཡིན་ན་དེའི་ཚོད་ཀྱིས་ད་ཕན་ཐོགས་ཆེན་པོ་ཡོད་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཐེག་པ་ཆེན་པོའི་བློ་སྦྱོང་དེ་རྩ་བ་ཆགས་བསྡད་ཀྱི་ཡོད་རེད། འོ་ད་འདུག་སེ་བྱས། ད་ཐེག་པ་ཆེན་པོའི་བློ་སྦྱོང་དེ་རྩ་བ་རེད་དེ། ཡིན་ན་ཡང་ཐེག་པ་ཆེན་པོའི་བློ་སྦྱོང་སྟངས་དེ་ཞིབ་ཚགས་པོ་གཅིག་དང་སྤུས་དག་པོ་གཅིག་དང་ཨ་ནི་གཅིག་སྒང་ནས་འགྲོ་གི་ཡིན་ན། ཨ་ནི་ཐེག་པ་ཆེན་པོའི་བློ་དེ་གི་སྔ་རོལ་ལ་ཨ་ནི་བློ་སྦྱོང་ཉམས་ལེན་བྱེད་དགོས་ཡ་གི་རིགས་ཁ་ཤས་ཡོད་རེད། འོ་འདི་ཚོ་གྲས་དེ་ལ་ཨ་ནི་སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ཟེར་ནས་སྔོན་འགྲོ་གི་ཚུལ་དུ་བྱས་ནས་གསུངས་པ་རེད། དེ་ནང་ལ་མང་པོ་ཡོད་རེད་དེ། གཙོ་བོ་ལྔ་རེད་བ། དགེ་བའི་བཤེས་གཉེན་བསྟེན་ཚུལ་གྱི་བློ་སྦྱོང་ཡ་གཅིག། ཨ་ནི་གཅིག་གི་དལ་འབྱོར་གྱི་བློ་སྦྱོང་ཡ་གཉིས། འཆི་བ་མི་རྟག་པའི་བློ་སྦྱོང་ཡ་གསུམ། དེ་ནི་གཅིག་གི་ལས་འབྲས་ཀྱི་བློ་སྦྱོང་ཡ་གི་བཞི། ཨ་ནི་ངེས་འབྱུང་གི་བློ་སྦྱོང་ཡ་གི་ལྔ། དེ་ལྔ་པོ་དེ་ཐེག་པ་ཆེན་པོའི་བློ་དེ་སྦྱོང་ཡ་གི་ཡག་པོ་ཡོང་ཡ་གི་སྔོན་ལ་འགྲོ་དགོས་ཡ་ཡིན་ཙང་སྔོན་འགྲོའི་ཆོས་བསྟན་པ་དེ་རེད། བྱས་ཙང་ད་ད་རིང་དང་སང་ཉིན་གཉིས་དེ་སྔོན་འགྲོའི་ཆོས་བསྟན་པ་དེ་གཙོ་བོ་འགྲོ་གི་རེད། དེ་ནས་དེའི་གཞུག་གུ་དེ་ལ་ནི་ཐེག་པ་ཆེན་པོའི་བློ་རང་དེ་བྱང་ཆུབ་སེམས་སྦྱོང་ཡ་ཁོ་རང་དེ་ད་དེའི་གཞུག་གུ་ཐོན་ཡོང་གི་རེད། དེ་ཡིན་དུས་ད་འདུག་སེ་མར་འགྲོ་གི་ཡིན་ད་དེ། དང་པོ། སྔོན་འགྲོ་རྟེན་གྱི་ཆོས་བསྟན་པ་དང་། གཉིས་པ། དངོས་གཞི་བྱང་ཆུབ་ཀྱི་སེམས་ཀྱིས་སྦྱོང་བ། གསུམ་པ། རྐྱེན་ངན་བྱང་ཆུབ་ལམ་དུ་ཁྱེར་བ། བཞི་པ། ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ། ལྔ་པ། བློ་འབྱོངས་པའི་ཚད། དྲུག་པ། བློ་སྦྱོང་གི་དམ་ཚིག། བདུན་པ། བློ་སྦྱོང་གི་བསླབ་བྱ་བྱས་ནས་བདུན་འདུག། ད་དེའི་ནང་ནས་དང་པོ། སྔོན་འགྲོ་རྟེན་གྱི་ཆོས་བསྟན་པ་དེ་རེད། ད་འདི་ལ་ཁྱེད་རང་ཚོ་གིས་དོ་སྣང་ཅིག་གཏད་ཨ། དང་པོ་སྔོན་འགྲོའི་ཆོས་བསྟན་པ་གསུངས་མ་སོང་ཨ། སྔོན་འགྲོ་རྟེན་གྱི་ཆོས་བསྟན་པ་གསུངས་སོང་ཨ། བྱས་ཙང་ར་ཏ་བཏགས་རྟ་འགྲེང་བུ་ཨ་ལས་སྔོན་ལ་སྔོན་འགྲོ་ཟེར་དེ་གཅིག་བྱས། རྟེན་ཟེར་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་ཟེར་དེ་ལ་གཉིས། དེ་གཉིས་རྟགས་སྐྱོན་དང་། ད་སྔོན་འགྲོ་ཟེར་དགོས་ཡ་དེ་ག་རེ་རེད། སྐབས་འདིར་སྔོན་འགྲོ་ཟེར་དེ་ག་རེ་རེད་ཟེར་དུས། ང་རང་ཚོ་ནམ་རྒྱུན་གཅིག་གི་ང་རང་ཚོ་བོད་པའི་གི་ད་ཅིག་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དར་ས་དེ་ནང་ལ་ཨ་ནི་གཅིག་གི་མང་པོ་གཅིག་གི་ད་སྔོན་འགྲོ་བཏང་གི་ཡིན་ལབ་ཡོང་དུས། ཧ་ལམ་སྔོན་འགྲོ་བཏང་ཟེར་དུས་ཨ་ནི་ཕྱག་འབུམ་མཎྜལ་འབུམ་ལ་སོགས་པ་དེ་འདྲ་གོ་འགྲོ་གི་འདུག་བ། དེ་འདྲ་མ་རེད་ད། སྤྱིར་བཏང་ནས་སྔོན་འགྲོ་ཟེར་ཡ་དེ། དངོས་གཞི་གཅིག་ལ་བརྟེན་ནས་ཨ་ནི་སྔོན་འགྲོ་ཟེར་ཡ་གཅིག་སྐད་ཆ་བཤད་དགོས་ཀྱི་ཡོད་རེད། གང་ལྟར་ང་རང་ཚོ་དགེ་བའི་བྱ་བ་ག་འདྲ་ཅིག་བྱས་ན་ཡང་དེ་ལ་སྔོན་འགྲོ་དངོས་གཞི་མཇུག་གསུམ་རེ་གསུམ་རེ་ཡོད་རེད། བྱས་ཙང་ད་ད་ལྟ་དེ་ལ་ཡང་ཐེག་པ་ཆེན་པོའི་གི་བློ་དེ་བྱང་ཆུབ་ཀྱི་སེམས་སྦྱོང་ཡ་དེ་རེད་བ། ཀུན་རྫོབ་བྱང་ཆུབ་དོན་དམ་བྱང་ཆུབ་སེམས་སྦྱོང་ཡ་དེ་རེད་བ། དེ་འདྲ་དེ་དངོས་གཞི་ལ་བཞག་ནས་དེའི་སྔོན་ལ་འགྲོ་དགོས་ཡ་གི་ཆོས་དེ་ལ་སྔོན་འགྲོའི་ཆོས་ཟེར། སྐབས་འདིར་སྔོན་འགྲོ་ཞེས་པ་དེ། ས་བཅད་དང་པོ་སྔོན་འགྲོ་དེ་ས་བཅད་གཉིས་པ་དེ་ལ་ག་རེ་ལབ་འདུག་དངོས་གཞི་བྱང་ཆུབ་ཀྱི་སེམས་གཉིས་སྦྱོང་བ་འདུག་བ། བྱས་ཙང་དངོས་གཞི་བྱང་ཆུབ་ཀྱི་སེམས་གཉིས་དེ་དངོས་གཞི་ལ་བཞག་ནས་དེའི་སྔོན་ལ་འགྲོ་ཡ་གི་སྒོམ་ཉམས་ལེན་གྱི་རིམ་པ། བློ་སྦྱོང་གི་རིམ་པ་དེ་ལ་སྔོན་འགྲོའི་ཆོས་ཟེར་འདུག་སེ་འགྲོ་རེད། བྱས་ཙང་འདི་སྔོན་འགྲོ་ཟེར་ན་འགྲིག་སོང་བ། ར་འཕྲོད་སོང་བ། སྐབས་འདིའི་སྔོན་འགྲོ་དེ་དངོས་གཞི་བྱང་ཆུབ་ཀྱི་སེམས་བློ་སྦྱོང་ཡ་དེ་གི་སྔོན་ལ་འགྲོ་ཡ་གི་བློ་སྦྱོང་གི་ཆོས་དེ་ལ་སྔོན་འགྲོའི་ཆོས། འདི་འགྲིག་སོང་བ། གསལ་པོ་སྔོན་འགྲོ་ཟེར་འདི་བྱས། ད་རྟེན་གྱི་ཆོས་ག་རེ་བྱས་ནས་གསུངས་རེད། ད་རྟེན་གནད་འགག་ཞེ་པོ་ཡིན་པ་རེད་ད། ང་རང་ཚོ་ནམ་རྒྱུན་བོད་ཡིག་གི་ཚིག་འདི་ཚོའི་ནང་ལ་རྟེན་དང་བརྟེན་པ་ཟེར་གྱི་ཡོད་རེད། རེད་བ། རྣམ་དབྱེ་དྲུག་པ། རྟེན་དང་བརྟེན་པའི་རྣམ་དབྱེ་དྲུག་པ་འབྲེལ་སྒྲ། དྲུག་པ་འབྲེལ་སྒྲ་དེ་ནང་ལ་རྟེན་དང་བརྟེན་པའི་འབྲེལ་བ་ཟེར་འདུག་བ། བྱས་ཙང་རྟེན་དང་བརྟེན་པའི་འབྲེལ་བ་ཟེར་ཡ་དེ་ནང་ལ་ངོ་བོ་གཅིག་པའི་རྟེན་དང་བརྟེན་པའི་འབྲེལ་བ། ངོ་བོ་ཐ་དད་པའི་རྟེན་དང་བརྟེན་པའི་འབྲེལ་བ་གཉིས་ཡོད་རེད། རྒྱུ་དང་འབྲས་བུའི་རིགས་དེ་ཚོ་གྲས་དེ་ངོ་བོ་ཐ་དད་པའི་རྟེན་དང་བརྟེན་པའི་འབྲེལ་བ་རེད། དཔེར་ན། མེ་ལ་བརྟེན་ནས་དུ་བ་བྱུང་ལབ་ན། དུ་བ་དེ་ག་རེ་རེད། བརྟེན་པ། བ་འོ་ར་ཏ་བཏགས་ར་བརྟ་ན་བརྟེན་པ། བརྟེན་པ། འབྲས་བུ་དེ་བྱས། དུ་བ་དེ་ཡོང་ས་གི་རྒྱུ་དེ་ག་རེ་རེད། མེ། མེ་དེ་ལ་ག་རེ་རེད། བརྟེན། བ་སྔོན་འཇུག་ཡོད་མ་རེད། ར་ཏ་བཏགས་ར་མ་བརྟ་ན་བརྟེན། བྱས་ཙང་མེ་དེ་རྒྱུ་མེ་དེ་བརྟེན། རྒྱུ་མེ་དེ་ལ་བརྟེན་མཁན་གྱི་འབྲས་བུ་དེ་ལ་བརྟེན་པ། ཁོ་གཉིས་ཀྱི་བར་གྱི་འབྲེལ་བ་དེ་ལ་རྟེན་དང་བརྟེན་པའི་འབྲེལ་བ། འོ་འདུག་སེ་རེད། བྱས་ཙང་འདི་ནང་བཞིན་ད་ལྟ་འདི་ལ་ཡང་སྔོན་འགྲོ་རྟེན་གྱི་ཆོས་ཟེར་དུས་བ་སྔོན་འཇུག་བྲིས་མི་འདུག་བ། རྟེན་གྱི་ཆོས་ཟེར་ཡ་དེ་ག་ས་དེ་རྟེན་གྱི་ཆོས་ལྔ་ཡོད་བ། ད་གིན་ལབ་བསྡད་པའི་དེ་ལྔ་པོ་དེ་རྒྱུ་ཆགས་ཡོད། སུའི་རྒྱུ་ཆགས་ཀྱི་ཡོད་རེད་ལབ་ན། དངོས་གཞི་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་ཡ་དེ་གི་རྒྱུ་རེད། དེ་འདྲ་ཡིན་པ་ཡིན་ཙང་དངོས་གཞི་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་བ་དེ་འབྲས་བུ་བཞག་འབྲས་བུ་དངོས་གཞི་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱང་ཡ་དེ་ཡོང་བ་ལ་རྒྱུ་འདི་སྔོན་ལ་འགྲོ་དགོས་ཡ་དེ་ག་རེ་རེད་ཟེར་དུས་སྔོན་འགྲོ་རྟེན་གྱི་ཆོས་ཟེར་དེ་རེད། དེ་འདྲ་ཡིན་ཙང་སྔོན་འགྲོ་རྟེན་གྱི་ཆོས་ལྔ་དེ་དང་འབྲས་བུ་བྱང་ཆུབ་ཀྱི་སེམས། དངོས་གཞི་བྱང་ཆུབ་ཀྱི་སེམས་སྐྱེ་ཡ་གི་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱང་ཡ་གཉིས་དེ་ལ་རྟེན་དང་བརྟེན་པའི་འབྲེལ་བ་ཡོད་རེད། དེ་འདྲའི་རྟེན་དང་བརྟེན་པའི་འབྲེལ་བ་ཡོད་པ་དེ་མཚོན་པར་བྱ་བའི་ཆེད་དུ་རྒྱུ་དེ་ལ་ཡང་སྔོན་འགྲོའི་ཆོས་གཅིག་པོ་མ་ལབ་པ་བྱས་སྔོན་འགྲོ་རྟེན་གྱི་ཆོས་ཟེར་བའི་དེ་ད་རྟེན་གྱི་ཆོས། ར་ཏ་བཏགས་ར་རྟ་རྟེ་ན་རྟེན། སྔོན་འགྲོ་རྟེན་གྱི་ཆོས་བྱས་ནས་རྒྱུ་དེ་ལ་འདི་བཞག་ཡིན་གསུངས་ལ། འོ་འདི་གིས་ག་རེ་གོ་དགོས་རེད་ལབ་ན། ཨོ། དུ་བ་ཟེར་མཁན་དེ་མེ་ལ་བརྟེན་ནས་ཡོང་གི་འདུག་བྱས་ཙང་མེ་དེ་རྟེན་རེད་ཤག་དུ་བ་དེ་བརྟེན་པ་རེད་ཤག་བརྟེན་པ་འབྲས་བུ་དུ་བ་དེ་རྒྱུ་མེ་ལ་བརྟེན་ནས་ཡོང་གི་ཡོད་ཙང་། ཨོ། གལ་ཏེ་ང་ལ་དུ་བ་དགོས་ཀྱི་འདུག་ན་མེ་བཏང་དགོས་ས་རེད་ད། མེ་དེ་སྔོན་ལ་འགྲོ་དགོས་ས་རེད་ད་ཟེར་ནས་བསམ་བློ་བཏང་བ་ནང་བཞིན། དོན་ལ་སྦྱར་ཡོང་དུས་གལ་ཏེ་སོ་སོའི་ངོས་ནས་བྱང་ཆུབ་ཀྱི་སེམས་དེ་ཡག་པོ་སྦྱང་འདོད་ཡོད་པ་ཡིན་ན། དངོས་གཞི་འབྲས་བུ་དངོས་གཞི་བྱང་ཆུབ་ཀྱི་སེམས་རྣམ་པ་གཉིས་དེ་ཡག་པོ་ཅིག་སྦྱོང་གི་ཡོད་ན། དེའི་གི་རྒྱུ་སྔོན་འགྲོ་རྟེན་གྱི་ཆོས་དེ་ལ་མཐོང་ཆུང་མ་བཏང་བ་བྱས་ནས་དེ་ཡང་ཉམས་ལེན་བྱེད་དགོས་འདུག་ཟེར་ནས་བཤད་དགོས་རེད། རེད་སོང་བ། འོ་ད་འདི་ཚོ་གི་གནད་འགག་དེ་ཡང་ད་གཤམ་ལ་ཡོང་གི་རེད། ག་རེ་བྱས་ནས་བྱེད་དགོས་པའི་རྒྱུ་མཚན་འདི་ཚོ་གཤམ་ལ་ཡོང་གི་རེད་བ། ཨ་ལེ་སྔོན་ལ་དེ་ཡིན་ད། འོ། དང་པོ་སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ནི། རྩ་བར། དང་པོ་སྔོན་འགྲོ་དག་ལ་བསླབ། དང་པོ་སྔོན་འགྲོ་གསུངས་སོང་བ། ད་སྔོན་འགྲོ་གི་ཆོས་དེ་བྱས། དག་ལ་ཟེར་དུས་སྔོན་འགྲོ་ཆོས་མང་པོ་ཡོད་པ་ཡིན་ཙང་མང་ཚིག་རྒྱབ་རེད་བ། དང་པོ་སྔོན་འགྲོ་དག་ལ་བསླབ་ཟེར་དུས་ཙམ་པ་དེ་ལ་ཡང་བློ་སྦྱོང་ཉམས་ལེན་བྱས་ལབ་རེད། སྔོན་འགྲོ་ལ་ཉམས་ལེན་རྒྱུན་མ་ཆད་ལམ་སང་དངོས་གཞི་ལ་མཆོང་མ་འགྲོ། དང་པོ་སྔོན་འགྲོ་ལ་ཡང་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ཟེར། དང་པོ་སྔོན་འགྲོ་དག་ལ་བསླབ་ཅེས་སོ། འདི་ལ་གཉིས། ཚིག་འགྲེལ་དང་དོན་འགྲེལ་ལོ། དང་པོ་ནི་སླའོ། ད་ཚིག་འགྲེལ་དེ་ལས་སླ་པོ་རེད་གསུངས་རེད། ད་གིན་བརྒྱབ་ཚར་རེད། ད་གཉིས་པ་དོན་འགྲེལ་ལ། འདིར་སྔོན་འགྲོ་རྟེན་གྱི་ཆོས་ལ་བློ་སྦྱོང་ཚུལ་གསུངས་ཤིང་། འདི་གནད་ཆེ་བ་ནི། བརྟེན་པ་བརྟེན་པ་ལ་སོང་བ། བརྟེན་པ་དེ་དངོས་གཞིའི་ཆོས་ཐེག་པ་ཆེན་པོའི་བློ་རེད་བ། བརྟེན་པ་དངོས་གཞིའི་ཆོས་ཐེག་པ་ཆེན་པོའི་བློ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་རྒྱུད་ལ་སྐྱེས་པ་ལ་དེའི་རྟེན་ལ་སོང་བ། དེའི་རྟེན་ཟེར་དུས་དེའི་རྒྱུ། རྟེན་དང་བརྟེན་པའི་འབྲེལ་བ་ཡོད་རེད་བ། དེའི་རྟེན་སྔོན་འགྲོའི་ཆོས་ལ་རག་ལས་པས་ཡིན། ད་ལྟ་ངས་དཔེ་སྦྱར་སོང་བ། དུ་བ་ཡོང་བ་དེ་མེ་ལ་རག་ལས་ཀྱི་རེད་བ། འོ་དེ་ནང་བཞིན་རག་ལས་པས་ཡིན། འདི་བར་དུ་སྤེན་ཚིག་གི་རྟགས་སྐྱོན། ད་འདི་བར་དུ་ངས་ད་གིན་འགྲེལ་བཤད་ཞུས་ཚར་རེད། ད་དེ་ནས་རག་ལས་སྟངས་ཀྱི་རྒྱུ་མཚན་ག་རེ་རེད་ཟེར་འགྲོ་དགོས་རེད་བ། ད་དེ་ནས་མ། དེའི་ཚུལ་ཡང་མདོ་ལས། དགེ་སློང་དག་ཤེས་པ་ནི་སྒྲིབ་ཅེས་སོགས་དང་། བསྟན་བཅོས་སྤྱོད་འཇུག་ལས། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། ཞེས་སོགས་ལྟར་བྱས་ནས། དལ་འབྱོར་ལ་སྙིང་པོ་ལེན་དགོས་ཡ་དེ་སྤེན་ཚིག་གི་རྟགས་སྐྱོན། ད་དང་པོ་ཉིད་ལ་ང་ཚོའི་གི་བསམ་བློ་ནང་ལ་ག་རེ་དགོས་རེད་ལབ་ན། དལ་འབྱོར་ལ་ཡ་སྙིང་པོ་ལེན་དགོས་འདུག་ཟེར་ཅིག་དང་པོ་དེ་བསམ་བློ་འདི་བཏང་། ད་དལ་འབྱོར་ལ་སྙིང་པོ་ལེན་དགོས་འདུག་ལབ་ན་སྙིང་པོ་ག་རེ་ལེན་དགོས་རེད། ལེན་ཡག་གི་སྙིང་པོ་ཅིག་དགོས་རེད་བ། ད་དེ་ག་རེ་ཟེར་དུས། དེ་ཡང་སྙིང་པོ་རབ་འབྲིང་ཐ་གསུམ་ལས་གཙོ་བོ་ནི་སྙིང་པོ་རབ། བསྒྲུབ་བྱ་མཐར་ཐུག་པ་ཤེས་རབ་སྙིང་པོ་ལས་ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཞེས་གསུངས་པ་ལྟར་བླ་མེད་བྱང་ཆུབ་ཡིན་པས་དེ་ཐོབ་དགོས། ད་དེ་རེད་ད། དལ་འབྱོར་ལ་ཡང་སྙིང་པོ་ལེན་གྱི་ཡིན་ཟེར་གྱི་སྙིང་པོ་ལ་རབ་འབྲིང་ཐ་གསུམ་ཡོད་རེད། རབ་མཐར་ཐུག་པ་དེ་ག་རེ་རེད་ལབ་ན། དལ་འབྱོར་ཚང་བའི་མིའི་ལུས་རྟེན་འདིའི་ཐོག་ལ་བྱུང་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་ཅིག་བྱེད་དགོས་རེད་ཟེར་བ་རེད། དེ་ཐོབ་དགོས་བྱས། ད་གཞི་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ག་རེ་བྱེད་དགོས་རེད་ལབ་ན། དེ་ཐོབ་པ་ཡང་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་ཞེས་སོགས་དང་། བདག་ཉིད་བདག་གི་མགོན་ཡིན་ཞིང་ཞེས་སོགས་ལྟར་བདག་ཉིད་ཀྱིས་ཐོབ་པར་བྱེད་དགོས། དེ་སྤེན་ཚིག་རྟགས་རྒྱབ། ད་འདི་ཚོ་ཞེ་པོ་ཅིག་རེད། ད་སྐོར་ར་ཅིག་རྒྱག་ཡོང་དུས། ངས་དལ་འབྱོར་ཚང་བའི་མིའི་ལུས་རྟེན་ཐོབ་པའི་སྐབས་འདིར། སྙིང་པོ་རབ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་རེད་བྱས། སྙིང་པོ་རབ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཟེར་ཡ་དེ་ཡང་། སངས་རྒྱས་ཀྱི་གོ་འཕང་མི་གཞན་དག་ཅིག་གིས་སོ་སོ་ལ་སྤྲད་ཡག་བཟོ་འདྲ་ཅིག་བསམ་བློ་མ་བཏང་། འཇིག་རྟེན་བཀོད་པ་པོ་ཁས་ལེན་མཁན་ཡིན་པ་ཡིན་ན་ཨ་ནི་འཇིག་རྟེན་བཀོད་པ་པོ་ལ་གསོལ་བ་བཏབ་དགོས་འདུག་བ། ཁྱེད་རང་རང་གིས་བྱེད་རོགས་བྱེད། ད་ནང་པ་སངས་རྒྱས་པའི་ལུགས་ལ། རང་ཉིད་རང་གི་མགོན་ཡིན་ཞིང་། རང་གི་སྐྱབས་ནི་རང་ཉིད་ཡིན། དེས་ན་ཚོང་པས་རྟ་བཟང་བཞིན། རང་གིས་རང་ཉིད་འདུལ་བར་བྱ། ཟེར་ནས་འཇིག་རྟེན་བཀོད་པ་པོ་ཡོད་མ་རེད། སོ་སོ་གི་དམིགས་ཡུལ་སོ་སོ་གི་ཐོབ་བྱ་སངས་རྒྱས་ཀྱི་གོ་འཕང་ཡིན་ནའི་འདྲ། བདེ་བ་སྡུག་བསྔལ་ཡིན་ནའི་འདྲ། སོ་སོས་སྒྲུབ་དགོས་རེད་ཟེར་ཅིག་སླེབས་ཀྱི་ཡོད་ཙང་དེ། སྐད་ཆ་ག་པར་སླེབས་སོང་ཟེར་ན། བདག་ཉིད་བདག་གི་མགོན་ཡིན་ཞིང་ཞེས་སོགས་ལྟར་བདག་ཉིད་ཀྱིས་ཐོབ་པར་བྱེད་དགོས། ད་འདི་རེད་ད། ཨ་ལས་སྔོན་ལ་གཉིས་པ་དེ། པོ་ཡིན་ཊི་ཤེས་པ་བྱེད་དགོས་ད། དང་པོ་དེ་ག་རེ་ཟེར་སོང་། དལ་འབྱོར་ཚང་བའི་མིའི་ལུས་རྟེན་འདི་ལ་སྙིང་པོ་རབ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་དགོས་རེད་ཟེར། གཉིས་པ་དེ་ལ་ག་རེ་ཟེར་སོང་། སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ཡང་སོ་སོས་བྱེད་དགོས་རེད་ད། གཞན་ལ་རེ་བ་མ་རྒྱོབ། གཞན་གྱིས་ཅིག་སྤྲད་ཡོང་ཡ་འདྲ་པོ་དེ་འདྲ་ཡོད་མ་རེད། འོ་ད་དེ། ཐོབ་པར་བྱེད་དགོས། དེ་བར་དུ་འགྲིག་སོང་ཨ། ད་དེའི་གཞུག་གུ་དེ། དེ་ཐོབ་པར་ཡང་དེ་ཐོབ་བྱེད་ཀྱི་ལམ་ལ་སློབ་དགོས་ད། སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་ན་སངས་རྒྱས་ཀྱི་གོ་འཕང་ལ་བགྲོད་པར་བྱེད་པའི་ལམ་དེ་ལ་སློབ་དགོས། ལམ་ལ་སློབ་པའི་སྐབས་ལ་ཡང་ལམ་ག་འདྲ་ཅིག་ལ་བསླབ་དགོས་རེད། ལམ་གྱི་ངོ་བོ་ནོར་འཁྱོག་རྒྱུ་མ་ཚང་བ་དེ་འདྲ་བྱས་ན་འགྲིག་མ་རེད་བ། དེ་ཡིན་དུས་དེ་ཡང་ལམ་གྱི་ངོ་བོ་མ་ནོར་བ། ལམ་གྱི་ངོ་བོ་མ་ནོར་བ་མ་ཟད་ལམ་དེ་ཡང་གྲངས་ཚང་བ་ཅིག་དགོས་རེད། དེ་ཡིན་དུས་གྲངས་ཚང་བ། གྲངས་ཚང་བ་ཡིན་ན་ཡང་གོ་རིམ་མ་འཁྲུགས་པ་ཅིག་དགོས་རེད། རེད་བ། དཔེར་ན་ང་ཚོ་སྤུ་གུ་སློབ་གྲྭ་ལ་བཏང་གི་ཡིན་ལབ་པ་ཡག་པོ་རེད། དང་པོ་ཁོ་རང་ནས་འཛིན་གྲྭ་12ལ་བཏང་ན་འགྲིག་གི་མ་རེད་བ། འཛིན་གྲྭ་དང་པོ་འཛིན་གྲྭ་དང་པོ་དང་དེ་ནས་གཉིས་པ་དང་ནས་སྦྱང་གི་སྦྱང་གི་ཡར་ཡར་འགྲོ་དགོས་རེད་མ་གཏོགས། ད་ང་ཅིག་སྤུ་གུ་སློབ་གྲྭ་ལ་བཏང་གི་ཡིན་ལབ་ལབ་པ་དང་ལམ་སང་ཁོ་རང་འཛིན་གྲྭ་12དེ་བ་བཏང་ན་འགྲིག་གི་མ་རེད། དེ་ནང་བཞིན་ལམ་ཉམས་ལེན་བྱེད་ཀྱི་ཡིན་ལབ་གོ་རིམ་གང་ཡིན་ཧ་མ་གོ་བ་ཅིག་དང་པོ་ཁོ་རང་ནས་མཐོ་ས་ནས་རྒྱུགས་འགྲོ་ན་ཡོང་གི་མ་རེད་ལབ་པ་རེད། ཨོ། དེ་འདྲ་ཡིན་ཙང་གོ་རིམ་མ་འཁྲུགས་པ་ལ་སློབ་དགོས། སྤེན་ཚིག་གི་རྟགས་བརྒྱབ། དེ་བས་ན་དེ་འདྲ་སོང་ཙང་ཤེས་རབ་སྙིང་པོ་ལས་གསུངས་པ་ལྟར་ལུགས་ལྡོག་གི་རིམ་པས་འབྲས་བུ་དེ་ཐོབ་པ་ལ་ལམ་སྔ་མ་སྔ་མ་ཐོབ་པ་སྔོན་དུ་འགྲོ་དགོས། ད་ཟེར་ཡ་ཤེས་རབ་སྙིང་པོ་ནང་ལ་ག་རེ་རེད། ཏ་ཡ་ཐ་ག་ཏེ་རོ། ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ལྔ་ཡོད་རེད་བ། ད་ལྔ་དེ་གི་ལུགས་ལྡོག་སྐད་ཆ་བཤད་ན་བོ་དྷི་སྭཱ་ཧཱ་དེ་སངས་རྒྱས་ཀྱི་གོ་འཕང་རེད་བ། མི་སློབ་ལམ་རེད་བ། ད་མི་སློབ་ལམ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དེའི་སྔ་རོལ་གྱི་ལམ་ག་རེ་རེད། སྒོམ་ལམ་ཐོབ་པ་སྔོན་དུ་འགྲོ་དགོས་རེད་བ། སྒོམ་ལམ་དེ་ཐོབ་པ་ལ་དེའི་སྔ་རོལ་གྱི་ལམ་དེ་ག་རེ་རེད་ཟེར་དུས་ཨ་ནི་མཐོང་ལམ་དེ་རེད་བ། དེ་ཐོབ་པ་སྔོན་དུ་འགྲོ་དགོས་རེད། མཐོང་ལམ་ཐོབ་པ་ལ་དེའི་སྔ་རོལ་གྱི་ལམ་ག་རེ་རེད་ཟེར་སྦྱོར་ལམ་ཐོབ་པ་སྔོན་དུ་འགྲོ། སྦྱོར་ལམ་ཐོབ་པ་ལ་དེའི་སྔ་རོལ་གྱི་ལམ་ག་རེ་རེད་ཟེར་དུས་ཚོགས་ལམ་ཐོབ་པ་སྔོན་དུ་འགྲོ་དགོས་རེད། དེ་འདྲ་ཡིན་ཙང་ལུགས་ལྡོག་ཟེར་ཡ་དེ་ཕྱི་མ་ཕྱི་མ་ཡོང་བ་ལ་སྔ་མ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 ་བྱས་ནས་ལ་འགྲོ་དགོས་རེད། དེ་ཡིན་དུས་ག་ཏེ་དང་པོ་ཚོགས་ལམ་ཟེར་མཁན་དེ་མ་ཐོབ་ན་སྦྱོར་ལམ་ཡན་ཆད་ཐོབ་ཀྱི་མི་འདུག་བ། དེ་ལས་ད་ཐེག་པ་ཆེན་པོའི་སྐབས་ལ་ཚོགས་ལམ་ཟེར་དུས་བྱང་ཆུབ་སེམས་བསྐྱེད་པ་རེད་ཤག་དེ་ཡིན་དུས་དེ་ཟེར་ཡ་དེ། ངས་ཡང་བསྐྱར་ཅིག་ཀློག་གིན་ད། དེ་བས་ན་ཤེས་རབ་སྙིང་པོ་ལས་གསུངས་པ་ལྟར་ལུགས་ལྡོག་གི་རིམ་པས་འབྲས་བུ་དེ་ཐོབ་པ་ལ། དཔེར་ན། ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་བོ་དྷི་སྭཱ་ཧཱ་ཞེས་པའི་མི་སློབ་ལམ་གྱི་འབྲས་བུ་དེ་ཐོབ་པ་ལ་ལམ་སྔ་མ་སྔ་མ་ཐོབ་པ་སྔོན་དུ་འགྲོ་དགོས། དེ་ལས་ལམ་དང་པོ་ག་ཏེའམ་ཐེག་ཆེན་ཚོགས་ལམ། ག་ཏེ། ག་ཏེ་ག་ཏེ་ཞེས་པའི་ག་ཏེ་དང་པོ་དེ་ཐེག་ཆེན་ཚོགས་ལམ་རེད་བ། དེ་ཡིན་དུས་ག་ཏེའམ་ཐེག་ཆེན་གྱི་ཚོགས་ལམ་ནི་རང་རྒྱུད་ལ་ཐེག་ཆེན་སེམས་ཀྱི་མཚན་ཉིད་ཚང་བ་ཞིག་སྐྱེས་པ་ནས་འཇོག་དགོས། ད་དེ་དོ་སྣང་སྤྲད་ཨ། ཐེག་པ་ཆེན་པོའི་གི་ཚོགས་ལམ་ནང་ལ་སླེབས་སོང་མ་སླེབས་སླེབས་མ་སོང་ཟེར་རྩིས་དེ་ག་ནས་རྩིས་རྒྱག་པ་རེད་ཟེར་ན། རང་གི་སེམས་ཀྱི་ནང་ལ་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་སྐྱེས་མ་སྐྱེས་ལ་ཐུག་རེད། རང་གི་སེམས་ཀྱི་ནང་ལ་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་སྐྱེས་སོང་ན་ཨ་ནི་གཞི་ནས་ཐེག་ཆེན་ཚོགས་ལམ་ཟེར་མཁན་དེ་ལ་སླེབས་པ་རེད། ཐེག་ཆེན་ཚོགས་ལམ་ལ་སླེབས་ན་ཨ་ནི་གཞི་ནས་འདི་ནས་ཡར་སངས་རྒྱས་ཀྱི་སར་འགྲོ་ཡ་གི་རེ་བ་ཡོད་རེད། དཔེར་ན་ཆ་བཞག་ན། ང་རང་ཚོ་ད་གིན་ཆོས་ཞུ་གར་ཡོང་དུས། ང་རང་ཚོ་འདི་ར་བ་དེ་གི་སྒོ་ཅིག་འདུག་བ། སྒོ་ཆེན། དཔེར་ན་ད་ཚོགས་ཁང་འདི་ཆ་བཞག་ན་ཚོགས་ཁང་འདི་གི་སྒོ་འདུག་བ། ཚོགས་ཁང་འདི་གི་སྒོ་འདི་ནང་ལ་ཡ་ཨ་ནི་གཅིག་གིས་འཛུལ་ཐུབ་པ་གཅིག་བྱུང་བ་ཡིན་ན་ཨ་ནི་འདི་ཚོགས་ཁང་ནང་ལོགས་ལ་ག་བ་བསྡད་བསྡད་རེད། དེ་ཡ་ཡ་ཡོང་ནས་སངས་རྒྱས་མཇལ་གྱི་རེད་བ། ཚོགས་ཁང་གི་སྒོ་ཁོ་རང་མ་སླེབས་པ་བྱས་ནས་ཕྱི་ལོགས་འདི་བ་བསྡད་བསྡད་ན་སངས་རྒྱས་མཇལ་ཡ་རེ་བ་མི་འདུག་བ། འོ་དེ་ནང་བཞིན་བྱས་ནས། ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ག་ཏེ་དང་པོ་དེ་ཐེག་པ་ཆེན་པོའི་ཚོགས་ལམ་བྱས། ཐེག་པ་ཆེན་པོའི་ཚོགས་ལམ་དེ་ག་རེ་རེད། ཐེག་པ་ཆེན་པོའི་ལམ་གྱི་སྒོ་ཆེན་རེད། ཧ་གོ་སོང་ང་། སྒོ། ཐེག་ཆེན་ལམ་གྱི་འཇུག་སྒོ་ཟེར་གྱི་འདུག་བ། ཐེག་ཆེན་ལམ་གྱི་འཇུག་སྒོ་དེ་བྱང་ཆུབ་ཀྱི་སེམས་དེ་རེད། བྱས་ཙང་རང་གི་སེམས་ཀྱི་ནང་ལ་བྱང་ཆུབ་ཀྱི་སེམས་དེ་སླེབས་སོང་ན་ཐེག་ཆེན་ལམ་གྱི་སྒོ་ཆེན་དེ་ལ་སླེབས་པ་རེད། འཇུག་སྒོ་རང་ལ་ཐོབ་པ་རེད། དེ་འདྲ་སངས་རྒྱས་ས་ལ་འགྲོ་བའི་རེ་བ་ཡོད་རེད། བྱས་ཙང་ཐུག་ས་དེ་བྱང་ཆུབ་ཀྱི་སེམས་དེ་རེད་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་བྱང་ཆུབ་ཀྱི་སེམས་དེ་ཐེག་པ་ཆེན་པོའི་གི་བློ་སྦྱོང་ཡག་གི་ཉམས་ལེན་གཙོ་བོ་དེ་དེ་རེད། ད་དེ་ཟེར་ཡ་དེ། ལམ་ལྔ་དུ་འགྲོ་དགོས། དེ་ལས་ལམ་དང་པོ་ག་ཏེའམ་ཐེག་ཆེན་གྱི་ཚོགས་ལམ་ནི་རང་རྒྱུད་ལ་ཐེག་ཆེན་སེམས་ཀྱི་མཚན་ཉིད་ཚང་བ་ཞིག་སྐྱེས་པ་ནས་འཇོག་དགོས། དེ་ཚད་དང་ལྡན་པ་ལེགས་པོ་ཞིག་འོང་བ་ལ། ད་གཞི་ནས་འདི་རེད་དེ། ད་གིན་ང་རང་ཚོ་རྩ་བ་ནང་ལ། དང་པོ་སྔོན་འགྲོ་དག་ལ་བསླབ་ལབ་རེད་བ། དང་པོ་སྔོན་འགྲོ་དག་ལ་བསླབ་ཞེས་པའི་དང་པོ་ཟེར་དེ་དང་ཐོག་མར་ཟེར་གཉིས་གཅིག་པ་རེད། དེ་ཡིན་ཙང་དེ། དང་པོ་སྟེ་ཐོག་མར་ལབ་པ་རེད་དེ། དང་པོ་སྔོན་འགྲོ་དག་ལ་བསླབ་ཞེས་པའི་དང་པོ་ཟེར་དེ་ག་རེ་ཟེར་ན་ཐོག་མར་ཞེས་པའི་དོན་རེད། དང་པོ་སྟེ་ཐོག་མར། དེ་ཡི་སྔོན་དུ་འགྲོ་དགོས་པའི་ཆོས། དེ་ཡི་ཞེས་པའི་དེ་སྒྲ་དེ་ག་རེ། བྱང་ཆུབ་ཀྱི་སེམས་དེ་ཡི། སྔོན་དུ་འགྲོ་དགོས་པའི་ཆོས། ད་སྔོན་དུ་འགྲོ་དགོས་པའི་ཆོས་ལ་གཤམ་ལ་ཡོད་པར་ལྔ་ཡོད་རེད་བ། དེ་འདྲའི་གི་ཆོས་ལ་ངེས་པར་བསླབ་དགོས་པས་ན། འདིར་དང་པོ་སྔོན་འགྲོ་དག་ལ་བསླབ་ཅེས་གསུངས་ལ། དེ་རེད། ད་འདི་པིན་སིལ་གྱི་སྐྱོན། པིན་སིལ་རྟགས་སྐྱོན། འོ་ད་དེ་རེད་ད། ང་རང་ཚོ་འགའ་ཤས་ཀྱིས་སྔོན་འགྲོའི་ཆོས་དེ་གལ་ཆེན་པོ་མ་བརྩིས་པ་བྱས། དངོས་གཞི་གི་ཆོས་དེ་རྩ་ཆེན་པོ་རེད་དེ་དང་པོ་ནས་དངོས་གཞི་ལ་འཇུག་འགྲོ་གི་འདུག་བ། དེ་ཡག་པོ་ཅིག་ཡོང་གི་ཡོད་མ་རེད། དངོས་གཞི་ལ་ཡ། དངོས་གཞི་ཡག་པོ་ཡོང་འདོད་ཡོད་ན་སྔོན་འགྲོ་གལ་ཆེན་པོ་བརྩི་དགོས་རེད། རེད་སོང་བ། བྱས་ཙང་ང་རང་ཚོ་བོད་ཀྱི་བླ་མ་ཉམས་མྱོང་ཡོད་མཁན་ཚོ་གིས་དེ་འདྲ་གསུངས་རེད། དེ་འོག་དེ་ཟེར་ཡ་དེ། བླ་མ་སྔ་མ་རྣམས་ཀྱིས་ཀྱང་ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ། དེ་པིན་སིལ་གྱི་རྟགས་སྐྱོན་དང་ཁྱེད་རང་ཚོ། བྱས་ཙང་ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ། འདི། ང་རང་ཚོ་དེ་ག་རེ་ཟ། ཕྱག་རྒྱ་ཆེན་པོའི་གི་ད་མཉམ་མེད་བཀའ་བརྒྱུད་ཀྱི་ཕྱག་ཆེན་གྱི་དངོས་གཞིའི་གི་ཆོས་དེ་གི་སྔོན་ལ་སྔོན་འགྲོ་གི་ཆོས་འབུམ་ལྔ་ལ་སོགས་པ་ཉམས་ལེན་བྱས་གསུངས་ཡོད་རེད། འོ་དེའི་སྐབས་ལ་ལུང་འདི་དྲངས་ཡོད་རེད། ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ་ཟེར། མཁྱེན་སོང་ཨ། ད་འདི་ལ་ཡང་དོ་སྣང་ཅིག་སྤྲད་ད། དཔེར་ན་ང་རང་ཚོ་ངས་ད་གིན་རང་ཞུས་ཡིན་པ། སོ་སོར་པའི་བསང་འདྲ་ཅིག་བཏང་བྱས་དུ་བ་པའི་ཞིམ་པོ་ཅིག་ཨ་ནི་འཁྱིལ་དགོས་ཀྱི་འདུག་ན། བསང་བཏང་ཡག་ལ་བསང་དེ་ཚིག་དགོས་རེད་བ། བསང་ཚིག་ནས་ཨ་ནི་གཞི་ནས་དུ་བ་ཐོན་དགོས་རེད་བ། བསང་ཚིག་པ་ལ་མེ་དགོས་རེད་བ། མེ་དེ་ལ་མཐོང་ཆུང་བཏང་། དུ་བ་གི་བསང་གི་དུ་བའི་གི་རྒྱུ། མེ་དེ་ལ་མཐོང་ཆུང་བཏང་སྣང་མེད་བརྩིས། ང་མེ་མི་དགོས་མེ་གལ་ཆེན་པོ་མ་རེད་ཟེར་གཡུག་བཞག་ལམ་སང་ཁོ་རང་བསང་གི་དུ་བ་ཅིག་ཡོང་གི་རེད་ཟེར་སྒུག་བསྡད་ན་ཡོང་ཡས་ཡོད་མ་རེད་བ། བྱས་ཙང་ཀ་འབྲས་བུ་དེ་གལ་ཆེན་བརྩིས་ནས་དགོས་ཀྱི་འདུག་ན་དེ་རྒྱུ་དེ་གལ་ཆེན་པོ་བརྩི་དགོས་པ་རེད། གཅིག་དེ་རེད། དེ་ནང་བཞིན་ཁ་ལག་ཞིམ་པོ་ཅིག་ཟ་དགོས་འདུག་བསམ་པ་ཡིན་ན་ཡང་ཁ་ལག་ཞིམ་པོ་ཡོང་ཡས་ཀྱི་རྒྱུ་ཆ་གྲ་སྒྲིག་བྱེད་དགོས་ཀྱི་འདུག་རྒྱུ་ཆ་དེ་གྲ་སྒྲིག་ཡག་པོ་ཅིག་བྱས། ཨ་ནི་འདི་སྒང་ལ་བཟོ་མཁན་ཡག་པོ་ཅིག་བྱས། ཨ་ནི་དེ་བ་ཅིག་བཟོས་ན་ཨ་ནི་གཞི་ནས་ཁ་ལག་ཞིམ་པོ་ཆགས་ཟེར་བ་རེད། རེད་བ། རྒྱུ་ཆ་དེ་རྒྱུན་ནས་མེད་པ་བྱས། ད་ལན་པའི་ཐུགས་སྤྲོ་རྒྱས་ཤིང་རྒྱས་པ་བཏང་གི་ཡིན་ལབ་ན་ཡོང་ཡ་མི་འདུག་བྱས་ཙང་འདི་འདྲ་ཡིན་པ་ཡིན་དུས་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རྟེན་འབྱུང་གི་རིགས་པ། ནང་པ་སངས་རྒྱས་པའི་ལུགས་ལ་པྲ་ཏཱི་ཙ་ས་མུ་པཱ་ད་ཟེར་ནས་འབྲས་བུ་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་ག་ས་འབྲས་བུ་ཐམས་ཅད་གཞན་ལ་བརྟེན་ནས་འབྱུང་བ་རེད་ཟེར་གི་གང་ལ་བརྟེན་ས་དེ་གལ་ཆེན་པོ་མ་བརྩིས་ན་འབྲས་བུ་གཅིག་པོ་ཅིག་གལ་ཆེན་པོ་བརྩིས་ནས་ཕན་གྱི་ཡོད་མ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཆོས་དངོས་གཞི་ལས་ཀྱང་སྔོན་འགྲོ་ཟབ་ཟེར་གསུངས་རེད། ད་འདི་གནད་འགག་ཆེ་ཤོས་ཅིག་ངས་ད་གཤམ་ལ་ཅིག་ཞུས་རེད་བ། སྔོན་ལ་དེ་ཡིན་ད། ད་དེ་ནས་གསུངས་ནས་སྔོན་འགྲོ་གལ་ཆེ་བར་མཛད་པ་ཡིན། དེ་བར་དུ་པེན་སིལ་གྱི་རྟགས་ཅིག་བསྐྱོན། ད་འོ་ན་སྔོན་འགྲོ་གལ་ཆེན་པོ་ཡིན་ན། སྐབས་འདིའི་སྔོན་འགྲོའི་གི་ཆོས་ག་རེ་ག་རེ་རེད་ཟེར་ན། དེ་ལ་སྐབས་འདིའི་སྔོན་འགྲོའི་ཆོས་ནི། བྱང་ཆུབ་ལམ་རིམ་ལྟར། སྦྱོར་དངོས་མཇུག་གསུམ་ཚང་བའི་བླ་མའི་རྣལ་འབྱོར་དང་། བཤེས་གཉེན་བསྟེན་ཚུལ་གཅིག་སྐྱེས་བུ་ཆུང་འབྲིང་གི་ལམ་ལ་བསླབ་པ། སྐྱེས་བུ་ཆུང་ངུའི་ལམ་ལས་འབྲས། སྐྱེས་བུ་འབྲིང་གི་ལམ་ངེས་འབྱུང་། འོ་དེ་ཚོ་གྲས་དེ་ལ་བསླབ་པ་བཅས་ཡིན། དེ་བར་དུ་པེན་སིལ་གྱི་རྟགས་བསྐྱོན། ད་འདི་ཏོག་ཙམ་མར་གསལ་རུ་བཏང་ན། དེ་ཡང་དགེ་བཤེས་པོ་ཏོ་བའི་བེ་བུམ་ལས། མན་ངག་ཐམས་ཅད་བསྡུས་པའི་སྒོ་ནས་བཤེས་གཉེན་དམ་པ་མི་གཏང་བ་ཡིན་ཅེས་སོགས་ཀྱིས་བླ་མའི་རྣལ་འབྱོར་ལམ་གྱི་རྩ་བར་བྱེད་དགོས་པར་གསུངས་པ་དང་། སྤྱོད་འཇུག་ལས། སེམས་ཅན་དེ་དག་རྣམས་ལ་སྔོན། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ། ཞེས་གསུངས་པ་ལྟར། སྐྱེས་བུ་ཆུང་འབྲིང་གི་ལམ་རྣམས་བྱང་ཆུབ་ཀྱི་སེམས་ཀྱི་སྔོན་འགྲོར་མེད་དུ་མི་རུང་བར་གསུངས་པ་དང་། ཨ་ལེ་དེའི་པེན་སིལ་གྱི་རྟགས་ཅིག་བསྐྱོན་དང་། ཅིག་འགྲིག་སོང་ངས། ད་འདི་ཁ་ཐུག་འདི་ལ་ཞུ་གི་ཡིན་ད། ད་ངས་ཐེངས་མང་པོ་ཅིག་ཞུས་ཡོད། ད་ད་ལན་འདི་ཡང་ཅིག་ཞུ། ད་དེ་རེད་འདུག་བ། སེམས་ག་ས། སེམས་ཅན་དེ་དག་རྣམས་ལ་སྔོན། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ། ད་དེ་རེད་ཤག་གཙོ་བོ། ད་དེ་ལ་ཡ་ཡག་པོ་ཅིག་གཟིགས་ཡ། ཡག་པོ་ཅིག་གཟིགས་ཡ། ད་ཐེག་པ་ཆེན་པོའི་བློ་སྦྱོང་ཉམས་ལེན་གྱི་ནང་གི་སྙིང་པོ་དེ་དངོས་གཞི། ཨ་ནི་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་དེ་རེད་སོང་བ། ད་དངོས་གཞི་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ཟེར་ཡ་དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཡོད་པ་བྱས། དེ་ནང་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་དེ་རེད་བ། སྟོང་པ་ཉིད་ཀྱི་ལྟ་བ་ཙམ་ཐེག་དམན་ལ་ཡང་ཡོད་རེད་བ། བྱས་ཙང་ད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་ཟེར་ཡ་གི་བྱང་ཆུབ་ཀྱི་སེམས་དེ་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དུས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དེ་རེད། དེ་ཡིན་དུས་སེམས་བསྐྱེད་བྱང་ཆུབ་ཀྱི་སེམས་དངོས་གནས་ཅིག་ཡོང་བ་ལ་འདུན་པ་གཉིས་ཚང་དགོས་འདུག་བ། འདུན་པ་གཉིས། ད་འདུན་པ་གཉིས་དེ་ག་རེ་རེད་ཟེར་དུས་གཞན་དོན་འདུན་པ་དང་རང་དོན་འདུན་པ། གཞན་དོན་འདུན་པ་དེ་ག་རེ་རེད་ཟེར་དུས་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ཀྱི་ས་ལ་ཡང་འགོད་ཀྱི་ཡིན་ཟེར་གྱི་བསམ་བློ་ཞིག་དགོས། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བསམ་པའི་བློ་དེ་སྙིང་རྗེ་ཆེན་པོ་རེད་བ། དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་ཡི་གཙོ་བོ་དེ་ག་རེ་རེད་ལབ་ན། གཞན་དོན་འདུན་པ་སྙིང་རྗེ་ཆེན་པོ་དེ་རེད། སྙིང་རྗེ་ཆེན་པོ། རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་བྱང་ཆུབ་སེམས་སྒོམ་ན་ཡང་སྙིང་རྗེ་ཆེན་པོ་སྒོམ་དགོས་རེད། བདག་གཞན་མཉམ་བརྗེ་གི་ཐོག་ནས་བྱང་ཆུབ་སེམས་སྒོམ་ན་ཡང་སྙིང་རྗེ་ཆེན་པོ་སྒོམ་དགོས་རེད། བྱས་ཙང་སྙིང་རྗེ་ཆེན་པོ་དེ་གཅིག་གི་ག་རེ་ཟ། དེ་ང་རང་ཚོ་རྗེ་བཙུན་བྱམས་པ་མགོན་པོས་ཀྱི་མདོ་སྡེ་རྒྱན་གྱི་ནང་ལ་དེ་ཡི་རྩ་བ་སྙིང་རྗེར་འདོད། དེ་ཟེར་ཏེ་བྱང་ཆུབ་ཀྱི་སེམས། དེ་ཡི་རྩ་བ་ཟེར་ཏེ་སྙིང་རྗེར་འདོད་ཟེར་ཏེ་སྙིང་རྗེ། ཁྱེད་རང་ཚོ་མཁྱེན་སོང་ང་། ཚིག་འདི་ག་རེ་ཟ། དེ་ཡི་རྩ་བ་སྙིང་རྗེར་འདོད། བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་སྙིང་རྗེ་ཆེན་པོ་ལ་ཐུག་ཡོད་རེད་གསུངས་རེད། ཨ་ལེ་འདི་ཅིག་ར་འཕྲོད་སོང་ང་། ད་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་སྙིང་རྗེ་ཆེན་པོ་ལ་ཐུག་ཡོད་རེད་ཟེར་ལབ་ན། སྙིང་རྗེ་ཆེན་པོ་ཟེར་དེ་ག་རེ་རེད། རང་ཉིད་སྡུག་བསྔལ་ལས་བྲལ་བར་འདོད་པའི་བློ་དེ་སྙིང་རྗེ་ཆེན་པོ་མ་རེད་པ། རང་ལས་གཞན་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་བཅོས་མ་མ་ཡིན་པ་དེ་སྙིང་རྗེ་ཆེན་པོ་རེད་པ། རང་ལས་གཞན་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་ན་ཅི་མ་རུང་བསམ་པའི་བློ་དེ་སྐྱེས་པ་ལ་སྔོན་ལ་རང་ཉིད་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་གཅིག་དགོས་རེད་པ། རང་ཉིད་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་སྐྱེ་མ་ཐུབ་མཁན་ཅིག་རང་གིས་རང་ལ་བརྩེ་བ་ཡོད་རེད། རང་གིས་རང་ལ་བརྩེ་བ་ཡོད་མཁན་ཞིག་གིས་རང་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་སྐྱེ་མ་ཐུབ་པ་ལ། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བསམ་བློ་ག་འདྲས་སྐྱེ་གི་རེད། སྐྱེ་ཐུབ་ཀྱི་མ་རེད། བླ་མ་སྤྱན་རས་གཟིགས་ཀྱིས་གསུང་ཡ་འདུག་མི་ཞིག་གིས་རང་གིས་རང་ལ་བརྩེ་བ་བྱེད་མ་ཤེས་མཁན་ཅིག་གིས་སེམས་ཅན་གཞན་ལ་བརྩེ་བ་བྱེད་ཤེས་ཀྱི་མ་རེད་གསུངས་རེད། བྱས་ཙང་འདི་ཡིན་པ་ཡིན་དུས་རང་སྡུག་བསྔལ་ལས་བྲལ་བའི་བློ་དེ་སྐྱེ་མ་ཐུབ་མཁན་ཅིག་གིས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་བཅོས་མ་མ་ཡིན་པ་ཅིག་སྙིང་རྗེ་ཆེན་པོ་དེ་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་གཞན་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་སྙིང་རྗེ་ཆེན་པོ་སྐྱེས་པ་ལ་དེའི་སྔ་རོལ་དུ་རང་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་ཡང་དག་པ་ཅིག་དགོས་རེད། རང་ཉིད་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་ཡང་དག་པ་དེ་ག་རེ་རེད། སྐྱེས་བུ་འབྲིང་གི་སྐབས་ནས་གསུངས་པའི་ངེས་འབྱུང་གི་ཆོས་རེད། ངེས་འབྱུང་། དེ་འདྲ་ཡིན་ཙང་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་སྙིང་རྗེ་ཆེན་པོ་བསྐྱེད་པ་སྔོན་དུ་འགྲོ་དགོས། སྙིང་རྗེ་ཆེན་པོ་བསྐྱེད་པ་ལ་ངེས་འབྱུང་གི་ཆོས་བསྐྱེད་པ་སྔོན་དུ་འགྲོ་དགོས་རེད། བྱས་ཙང་ངེས་འབྱུང་གི་ཆོས་མེད་ན་སྙིང་རྗེ་ཆེན་པོ་སྐྱེ་ཐུབ་མ་རེད། དེ་མ་སྐྱེས་ན་བྱང་ཆུབ་སེམས་སྐྱེ་ཐུབ་མ་རེད། རྒྱུ་མཚན་འདི་ལ་བརྟེན་ནས་སྤྱོད་འཇུག་ནང་ལ། སེམས་ཅན་དེ་དག་རྣམས་ལ་སྔོན། རང་གི་དོན་དུ་འདི་འདྲའི་སེམས། སོ་སོའི་དོན་དག་ལ་སྡུག་བསྔལ་མཐའ་དག་ལས་བྲལ་བདེ་བ་མཐའ་དག་དང་ལྡན་པ་སངས་རྒྱས་གོ་འཕང་ཐོབ་དགོས་བསམ་པའི་བློ་གཅིག་སྐྱེ་མ་ཐུབ་པ་ལ་གཞན་སེམས་ཅན་གྱི་ཆེད་དུ་སྐྱེ་ཐུབ་ཀྱི་མ་རེད་གསུངས་ད། དེ་འདྲ་ཡིན་པ་ཡིན་དུས་སྐྱེས་བུ་ཆེན་པོའི་ཁ་ས་དངོས་གཞི། སྐྱེས་བུ་ཆེན་པོའི་གི་ལམ་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་དེའི་སྔ་རོལ་དུ་ངེས་འབྱུང་བསྒོམ་པ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། མཁྱེན་སོང་ང་། འོ་དེ་རེད། བྱས་ཙང་འདི་ཡིན་དུས་སྔོན་འགྲོ་གལ་ཆེན་པོ་རེད་ཟེར་ཡ་དེ། ད་ཞེས་གསུངས་པ་ལྟར་ད་འདི་འགྲིག་སོང་། ད་འདི་ཞུ་གི་དེ། བློ་སྦྱོང་བློ་བཟང་དགོངས་རྒྱན་ལས་ཀྱང་དེ་ན་དང་པོ་སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ལ་གཉིས། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བརྟེན་ནས་སྔོན་འགྲོའི་ཆོས་བཞི་བསམ་ཚུལ་ལོ་ཞེས་དང་། གཉིས་པ་སྔོན་འགྲོའི་ཆོས་བཞི་བསམ་པ་ལ་དལ་འབྱོར་ལ་སྙིང་པོ་བླངས་པའི་ཕྱིར་བསྐུལ་བ་དང་། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་བའི་ཕྱིར་འཆི་བ་རྗེས་སུ་དྲན་པ་དང་། ཕྱི་མ་ཇི་ལྟར་འགྱུར་བ། ཕྱི་མར་བདེ་སྡུག་ཇི་ལྟར་འགྱུར་བ་བསམས་ནས་ལས་འབྲས་ལ་ཡིད་ཆེས་བསྐྱེད་པ་དང་། འཁོར་བའི་ཉེས་དམིགས་བསམས་ནས་ཐར་པ་དོན་གཉེར་གྱི་བློ་བསྐྱེད་པའོ་ཞེས་གསུངས། རྒྱལ་སྲས་ལག་ལེན་ལས་ནི། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར་ཞེས་སོགས་ལྟར་སྔོན་འགྲོའི་ཆོས་ལ་དལ་འབྱོར་དང་ཕ་ཡུལ་སྤོང་བ་དབེན་པ་བསྟེན་པ། འཆི་བ་མི་རྟག་པ་གྲོགས་ངན་སྤོང་བ་གྲོགས་བཟང་བསྟེན་པ་སྐྱབས་འགྲོ་ངེས་འབྱུང་གི་ཆོས་བཅས་བརྒྱད་གསུངས་སོ། ད་དེ་དཔེ་ཟེར་བཏང་སྐྱོན། ད་ལྟ་རྒྱལ་སྲས་ལག་ལེན་སོ་བདུན་པ་ནང་ལ་སྔོན་འགྲོའི་ཆོས་བརྒྱད་གསུངས་ནས་བརྒྱད་པ་འདུག་བ། ད་ནམ་རྒྱུན་ལམ་གྱི་བློ་སྦྱོང་བློ་བཟང་དགོངས་རྒྱན་ལ་སོགས་པ་ནམ་རྒྱུན་ང་རང་ཚོ་གི་སྔོན་འགྲོའི་ཆོས་དེ་ལ་ལྔ་གསུངས་རེད། བཤེས་གཉེན་བསྟེན་ཚུལ། དལ་འབྱོར། འཆི་བ་མི་རྟག་པ། ལས་འབྲས། ཨ་ནི་ངེས་འབྱུང་གི་ཆོས་བྱས་ནས་དེ་རེད། རེད་སོང་ཨ། འོ་ད་འདུག་སེ་བྱས་ནས།